རྒྱ་ནག་གི་གཞུང་ཚབ་གོ་སྒྲིག་བྱས་ནས་གི་དེ་ནས་དེ་ལ་བོད་ནང་གི་ཤེས་ལྡན་དང་བྱིས་པ་ཁག་ཅིག་ལོ་གསར་ལ་སླེབས་འདུག་བ། སླེབས་པ་དེ་ལ་བོད་པ་ཁག་ཅིག་གིས་སྐྱོན་བརྗོད་བྱེད་ཀྱི་འདུག་བོད་པ་ཁག་ཅིག་གིས་ད་གང་ཡང་མི་འདུག་ཟེར་གྱི་འདུག་ཡིན་པ་ཡིན་ནའང་མང་པོ་ཞིག་ཅིག་གིས་སྐྱོན་བརྗོད་བྱེད་ཀྱི་འདུག་ཕྱོགས་གཉིས་པ་དེ་ད་ཁོ་རང་ཚོས་ཡོང་དགོས་ཡ་ཁག་ཡོད་མ་རེད། ག་རེ་ཟེར་བ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གི་དཔེ་དེ། མངའ་རིས་དང་ཨ་མདོ་ཁམས་པ་དེ་ཚོས་བོད་པ་དྭངས་མ་མ་རེད་ལབ་མཁན་གྱི་ད་སྲིད་སྐྱོང་ལ་བདམས་པ་ཙམ་ཞིག་མ་ཟད་འོས་ཤོག་ཚད་མཐོན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་ནང་གི་ཁམས་པ་དང་ཨ་མདོ་གི་མི་དེ་ཚོ་ཡིན་པ་ན་སེམས་ཤུགས་ཆག་གི་རེད་བ། དེ་འདྲ་གི་ཤུགས་རྐྱེན་འོག་ལ་གི་ཁོ་རང་ཚོ་ད་ལྟ་བལ་ཡུལ་གི་ལོ་གསར་རེ་དགོང་ཚོགས་ལ་སླེབས་པ་ཅིག་གི་ཏན་ཏན་གི་ཆགས་ཀྱི་ཡོད་རེད། ཤུགས་རྐྱེན་ཏན་ཏན་ཐེབས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པ་གི་ད་མེ་ཏོག་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ནའང་། ཁམས་པ་དང་ཨ་མདོ་མངའ་རིས་དེ་ཚོ་བོད་པ་དྭངས་མ་ཅིག་མ་རེད་ཟེར་ནས་གི་གསལ་བོ་གསལ་རྐྱང་གི་སྐད་ཆ་བཤད་པ་དེ་བོད་གི་ནང་ལོགས་ལ་གི་ཨ་མདོ་བ་མང་པོ་ཞིག་གིས་གོ་ནས་གི་བློ་ཕམ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཙམ་ཞིག་མ་ཟད་ད་ལྟ་ཡིན་པ་ཡིན་ནའང་སྐད་ཆ་དེ་འདྲ་བཤད་མཁན་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ད་སྔོན་འགྲོ་གི་འོས་བསྡུ་སྐབས་ཐོག་ལ་ཡིན་པ་ཡིན་ན། འོས་བསྡུ་ཚད་མཐོན་པོ་ཞེ་པོ་ཅིག་རག་འདུག་བ། དེ་དོན་དག་ག་རེ་མཚོན་གྱི་ཡོད་རེད་ཟེར་བ་ན་ཨ་མདོ་དང་མངའ་རིས་ཁམས་པ་དེ་ཚོ་བོད་པ་དྭངས་མ་ཅིག་མ་རེད་ཟེར་མཁན་དེ་ལ་ད། དབུས་གཙང་ནང་ལོགས་ནས་གི་ད་ཆོལ་ཁ་གི་ཕྱོགས་རིས་ཅན་པོ་དེ་ཚོས་རྒྱབ་སྐྱོར་བྱས་ནས་གི་རྐུབ་བཀྱག་སྤྲད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་བ་ན་སྤེན་པ་ཚེ་རིང་གི་ཁོ་རང་ལ་འོས་ཤོག་བླུག་མཁན་གི་དབུས་གཙང་གི་ལྟ་བ་མཆོག་ཏུ་འཛིན་པ་དེ་ཚོ་དཔེ་དེ་དགའ་ཡ་ཆེད་དུ། དབུས་གཙང་གི་ཞེན་ཁོག་ཆེན་པོ་ཡོད་མཁན་དེ་ཚོ་དགའ་ཡ་ཆེད་དུ། སྐད་ཆ་ག་རེ་ན་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་། ཨ་མདོ་བ་དེ་ཚོ་སེམས་པ་ཕམ་གྱི་ཡོད་རེད། ང་འདྲ་ཡིན་པ་ཡིན་ནའང་སེམས་པ་དངོས་གནས་དྲང་གནས་ཕམ་གྱི་འདུག་ང་འདྲ་ཡིན་པ་ཡིན་ན་ད་ལྟ་བར་དུ་སོ་སོ་བོད་པ་ཡིན། བོད་པ་གཙང་མ་གཙང་རྐྱང་ཡིན་བསམ་པའི་གི་སྒང་ནས་གི་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་ཅིག་ཁུར་ནས་གི་ད་ལྟ་བར་དུ་འགྲོ་མཁན་དེ་འདྲ་ཡིན་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་སྐད་ཆ་བཤད་ལས་གཞུག་ལ་དེ་ལ་ད་བོད་པ་མང་པོ་ཞིག་ཅིག་གི་རྒྱབ་སྐྱོར་བྱས་ནས་གི་ཐ་ན་ཨ་མདོ་གི་ཁྲམ་པ་སྐབས་འཚོལ་རིང་ལུགས། ཁེ་ཕན་རྐྱང་པ་བསམ་གཏོང་མཁན། དབུས་གཙང་གི་དར་ནག་དེ་ཚོའི་རྐུབ་ལ་འཇུས་ནས་ཁུ་གི་སོ་སོའི་ཁེ་ཕན་རྩོད་ལེན་བྱེད་མཁན་གི་ཨ་མདོ་བ་དེ་ཚོ་ཡིན་པ་ཡིན་ནའང་སྤེན་པ་ཚེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ནས་ཁུ་གི་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་གི་ནང་ལོགས་གི་ད་ཨ་མདོ་བ་མང་པོ་ཞིག་གིས་དངོས་གནས་དྲང་གནས་ཀྱི་བློ་ཕམ་རྒྱ་ཆེན་པོ་ཞིག་ཅིག་བྱུང་བ་ཙམ་ཞིག་མ་ཟད། ད་ང་ཚོས་ད་ལྟ་བར་དུ་བོད་པ་གི་ཆེད་དུ་དཀའ་ལས་བརྒྱབ་པ་དང་འབད་བརྩོན་བྱས་པ། ལུས་བཏང་གནང་བ་དེ་ཚོ་ད་འཕྲོ་བརླག་རེད་འདུག་བ། ཐ་ན་སོ་སོ་བོད་པ་དྭངས་མ་གཅིག་གི་ནང་ལ་བརྩི་གི་ཡོད་མ་རེད་བསམ་ཡོད་གི། དེའི་བརྡ་ལན་དུ་བོད་གི་ནང་ལ་གསལ་བོ་གསལ་རྐྱང་གི་ཁྲིད་ཡོད་རེད། ཁྲིད་པ་ཙམ་ཞིག་མ་ཟད་ད་ལྟ་ཞི་བདེ་དང་དེ་ནས་གླུ་བ་ཁག་ཅིག་ད་ལྟ་བལ་ཡུལ་ལ་སླེབས་འདུག་བ། དེ་ཚོ་དངོས་གནས་དྲང་གནས་ཀྱི་དེ་གྲུབ་འབྲས་རེད། གླུ་བ་དེ་ཚོ་ལ་ཡང་རྒྱ་ནག་གི་གཞུང་གི་སྐད་ཆ་བཤད་ཀྱི་རེད་བ། ཁྱེད་རང་ཚོས་བོད་པ་གི་ལ་རྒྱ་ཞེ་པོ་ཅིག་བརྩི་གི་འདུག་བོད་པ་ལ་རྒྱ་དང་ཞེན་ཁོག་ཞེ་པོ་ཅིག་ཁུར་བ་ཡིན་ན་ཡང་། བཙན་བྱོལ་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པ་ཡིན་ན་འདྲ་གི་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་བབ་མི་འདྲ་ཚོས་ཁྱེད་རང་ཚོས་བོད་པ་དྭངས་མ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་མེད་པ་གི་དཔང་རྟགས་འདི་དང་འདི་རེད་ཟེར་ནས་ཁོ་རང་ཚོས་བསྟན་གྱི་རེད་བ། བསྟན་ཡིན་པ་རེད་བ། གཞན་པ་དགོས་ཀྱི་མ་རེད། སྔོན་མ་2016ལོ་དེ་བར་ལོ་དེ་བ་ལ་ཡིན་པ་ཡིན་ན་འདི་བ་དེ་ཅེག་གི་རི་ཕ་བྷི་ལིག་གི་ནང་ལོགས་ནས་ཁོ་ཅེག་གི་གཞུང་གིས་སྔོན་མ་ང་ཚོ་བོད་པ་དེ་བཙན་གནོན་གྱི་འོག་ཏུ་ཡོད་པ་གི་ད་ལུང་པ་ཅིག་ཡིན། ཡང་དེ་འདྲའི་སྒོ་ནས་གི་ད་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གཞུག་ལ་ཅེག་གི་ད་རྒྱ་ནག་ལ་དགའ་མཁན་གི་སྲིད་འཛིན་མི་ལོ་ཤི་ཟི་མ་ཡོང་ནས་གི་དེ་ལ་འགྱུར་བ་བཏང་ནས་གི། བོད་པ་ཟེར་ཡ་དེ་ད་རྒྱ་ནག་གི་ཆ་ཤས་ཅིག་ད་ཡིན་པ་སྒོ་ནས་གི་ཁོ་རང་ཚོ་ངོས་ལེན་བྱ་གི་ཡོད་རེད་བ། སྲིད་བྱུས་ལ་འགྱུར་བ་གཏོང་གི་ཡོད་རེད། སྐབས་དེ་དུས་རྒྱ་ནག་གི་གཞུང་ཚབ་དང་དེ་ནས་ཅེག་གི་རྒྱ་ནག་ལ་དགའ་མཁན་གི་སྲིད་འཛིན་མི་ལོ་ཤི་ཟི་མ་ཡིན་པ་ཡིན་ན་ཁོ་རང་ཚོ་ཅེག་གི་མི་མང་དང་ཅེག་གི་གྲོས་ཚོགས་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཐ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་ཚོ་ཡིན་པ་ཡིན་ན། བོད་པ་སོ་སོ་རང་རང་བཙན་རྩོད་ཀྱི་ཡོད་མ་རེད། རྒྱ་ནག་གི་འོག་ནས་ཁུ་གི་བསྡད་ཡག་གི་འདོད་པ་ཡོད་རེད། དེ་ཙམ་ཞིག་མ་ཟད་ད་ནོར་ཝེ་དང་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་བོད་པ་ཟེར་ཡ་དེ་དེ་ཙམ་རྒྱ་ནག་གི་ཆ་ཤས་ཡིན་པ་འདོད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་བོད་པ་གི་ཕྱི་ལོགས་གི་ད་གཞུང་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ཟེར་ནས་གི། ཨོ་དེ་འདྲ་གི་གནས་ཚུལ་དེ་ ཁྱེར་ནས་ཡོང་གི་ཡོད་རེད། བོད་པ་སོ་སོའི་སྐད་ཆ་བཤད་པ་ཡང་ཁྱེར་ནས་ཡོང་གི་ཡོད་རེད། བོད་པ་སོ་སོའི་དབུ་ཁྲིད་ཀྱི་སྐད་ཆ་བཤད་པ་དེ་ཚོ་ཁྱེར་ནས་ཡོང་ནས་གི་བོད་དོན་རྒྱབ་སྐྱོར་བ་དེ་ཚོས་མགོ་རྡུང་ཤེས་བཞག་གི་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་ད་ལྟ་བལ་ཡུལ་ནང་ལ་ད་ཡོང་མཁན་གྱི་གཞས་པ་གཞས་མ་དེ་ཚོ་ལ་ཁག་མི་འདུག་རེད་བ། ག་རེ་ཟེར་བ་ན། བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་ནས་གི་བོད་པ་སོ་སོ་རྒྱ་ནག་འོག་ནས་གི་བསྡད་ཀྱི་ཡིན་ཟེར་མཁན་དང་རྒྱ་ནག་ལ་སྤྲེལ་ལད་འཁྲབ་མཁན། རང་བཙན་རྩོད་མཁན་དགྲ་དུ་ལྟ་མཁན། དེ་ཚོའི་ཤོག་ཁག་ལ་དཔེ་དེ་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་འོས་བསྡུ་སྐབས་སུ་ཐོབ་པ་ཙམ་ཞིག་མ་ཟད། ད་ལྟ་དེ་ཚོ་གི་ཕྱོགས་གཏོགས་ཀྱི་སྐུ་ཚབ་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་ད་ལྟ་འོས་ཤོག་ཤུགས་ཆེན་པོ་ཞེ་པོ་ཅིག་ཐོབ་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་དེ་གི་ག་རེ་བརྡ་ལན་སྤྲད་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་ཀྱི་ནང་གི་བོད་མི་དེ་ཚོ་ལ་ད་བོད་པ་གི་རང་དབང་དང་རང་བཙན་མི་རྩོད། དེ་ནས་རྒྱ་མིའི་འོག་ནས་གི་བསྡད་ཀྱི་ཡིན། དེ་ནས་ཁམས་པ་དང་ཨ་མདོ་མངའ་རིས་དེ་ཚོ་བོད་པ་གཙང་མ་མ་རེད་ལབ་མཁན་གི་རྒྱལ་ཞེན་མེད་མཁན་གི་ཕྱོགས་གཏོགས་ལ་རྒྱལ་ཁ་ཐོབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན། བོད་པ་གི་རྩ་དོན་ཆེད་དུ་དཀའ་ལས་རྒྱག་མ་རྒྱག་མི་འདུག་ཨ་བསམ་ནས་གི་དེ་འདྲ་གི་ད་སེམས་ཤུགས་བཅག་གི་བརྡ་ལན་སྤྲད་ཀྱི་ཡོད་རེད་པ། དེ་ནས་འདི་ཨ་རིས་ཉེ་ཆར་བོད་པ་ལ་རོགས་པ་བྱེད་ཡ་དེ་སྒང་ནས་གི་བོད་མིའི་སྒྲིག་འཛུགས་ངོས་འཛིན་བྱས་འདུག་ཟེར་ནས་གི་དེ་འདྲ་ཅིག་བྲིས་བཞག་ཡིན་པ་ཡིན་ནའང་བོད་མིའི་སྒྲིག་འཛུགས་དམིགས་བསལ་གི་ངོས་འཛིན་བྱས་མི་འདུག་བ། སྤེན་པ་ཚེ་རིང་གི་བོད་མིའི་སྒྲིག་འཛུགས་ངོས་འཛིན་བྱས་པ་རེད་ཟེར་ནས་གི་དེ་འདྲ་ནོར་བུ་རླུང་འཕྲིན་ཁང་གི་མར་བཏོན་བཞག་རེད་པ། དེ་ནང་ལོགས་ནས་གི་དབྱིན་ཇི་གི་ཚིག་Central Tibetan Administration ལབ་འདུག་བ། དེ་དོན་དག་དེ་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནམ་རྒྱུན་བེད་སྤྱོད་གཏོང་གི་ཡོད་པ་དེ་རེད་འདུག་བ། དེ་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་རེད་འདུག་བ། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེ་ལས་ཤོག་སྒང་ནས་འདུག་བ། དེ་སྒང་ནས་གི་འདི་ལས་རྟགས་གི་ཟེར་ན་མི་འདུག་དེ་སྒང་ནས་འདུག་བ། ལོ་གོ་རེད་འདུག་བ། དེ་ང་ཚོ་བོད་ཡིག་ནང་བསྒྱུར་བ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་གྱི་འདུག་བ། མ་གཞི་བོད་གཞུང་ལབ་གི་མི་འདུག་བ། སྤྱིར་བཏང་བ་དབྱིན་ཇི་སྒང་ནས་གི་Administration ཟེར་ཡ་དེ་ཡིན་པ་ཡིན་ན། སྤྱིར་བཏང་བ་སྒྲིག་འཛུགས་ལ་དང་ཚོགས་པ་དེ་འདྲ་འགྲོ་གི་འདུག་བ། གཞན་པ་གཞུང་དང་སྲིད་གཞུང་ལ་ཡང་གོ་ད་གོ་གི་འདུག་ཡིན་པ་ཡིན་ནའང་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དེ་གཞུང་གི་ལས་ཤོག་སྒང་ནས་གི་Administration ཟེར་ཡ་དེ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ལ་བསྒྱུར་རེ་བཞག་རེད་བ། དེར་མ་ཟད་ཨ་རི་གི་གཞུང་གིས་དམིགས་བསལ་གི་དེ་སྒང་ནས་གི་བོད་གཞུང་ཟེར་ནས་གི་ངོས་འཛིན་བྱས་པ་མི་འདུག་རེད་བ། གལ་སྲིད་ཨ་རིའི་གཞུང་གིས་ངོས་འཛིན་བྱས་ཡོད་པ་ཡིན་ནའང་། བཙན་བྱོལ་ནང་གི་བོད་པ་སོ་སོ་གི་བོད་གཞུང་ལབ་ཀྱི་ཡོད་མ་རེད། འགྱུར་བ་བཏང་ཚར་བ་དེ་འདྲ་ཅིག་རེད་ཤག་དང་པོ་སོ་སོ་གི་བོད་གཞུང་ལབ་ནས་གི་དེ་ནས་གཞན་པ་གི་དེ་འདྲ་ལབ་པ་ནི་ཡག་པོ་འདུག་ཆོལ་ཁ་གི་ན་ཚ་དེ་དག་ང་ཚོ་བོད་པ་ཆོལ་ཁ་300ལ་འདུག་ནང་ནས་གི་ཡོང་མཁན་ཤུགས་ཆེན་པོ་རེད་ཤག་མེད་མཁན་ཡོད་རེད་བ། ཡོང་མཁན་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནས་ཆོལ་ཁ་གི་ན་ཚ་དེ་ཆེད་མངགས་གི་ལྷག་ནས་གི་ཁམས་པ་ནང་ལོགས་ནས་གི་ཡིན་པ་ཡིན་ན་ང་ཚོ་ཁམས་པ་གི་ཁམས་རྒྱ་ཞིག་དགོས་རེད། ཁམས་པ་རེ་རེ་ཞིག་དགོས་རེད། ཁམས་པ་རེ་རེ་ཞིག་བྱས་ན་དེ་ནས་ང་ཚོ་ལ་ནུས་པ་ཅིག་ཡོད་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། དེ་འདྲ་བཤད་མཁན་ཡོད་རེད། ཨ་མདོ་ད་ག་ནང་བཞིན་དེ་རེད། ད་ག་ནང་བཞིན་དེ་དབུས་གཙང་ནང་ནས་གི་ཡིན་ན་ཡང་ད་ག་ནང་བཞིན་དེ་རེད་ཤག་དེ་འདྲ་ཡིན་པ་སོང་ཙང་། ཆོལ་ཁ་གི་ན་ཚ་དེ་ཆེད་མངགས་གི་བེད་སྤྱོད་བཏང་ནས་གི་ལྷག་ནས་གི་དེ་ནས་ཨོ་ཆོལ་ཁ་གཏིང་མཁན་དང་བོད་པ་གཏོར་མཁན་ཡོད་པ་དེ་ཆོལ་ཁ་300ནང་ལོགས་ནས་གི་འདུག་ཡོད་པ་དེ་ད་ལྟ་གི་འོས་བསྡུ་སྐབས་སུ། ཨ་ནི་གལ་སྲིད་གསུང་སྐད་དེ་རྣམ་པ་ལྷན་རྒྱས་ཀྱིས་སྙན་པོ་འདུག་བསམ་བསམ་འདུག་ན། ད་ག་ནང་བཞིན་དེ། ཨ་ནི་མཐོང་དུས་དགའ་བསུའི་ཕྱག་རྟགས་ཤིག་གནང་རོགས་གནང་ཞུ་ཡ་ཡིན། བོད་པ་བསམ་མཁན་ཡང་ཐུགས་རྗེ་ཆེ། འདུག་དེ་ཚོ་དངོས་གྲུབ་ནས་གི་དཔེ་ཡག་པོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ང་ཚོ་བཟང་ཕྱོགས་དང་ངན་ཕྱོགས་གཉིས་ཆ་ལ་བསམ་ཐུབ།